ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Happy New Year, Happy New Year. ལོ་གསར་བ་ལ་བཀྲ་ཤིས་བདེ་ལེགས། 2021སླེབས་ས་རེད་ད། དེ་ནས་ད་2020འདི་ད་ཚང་མ་ལ་དེ་ག་ལོག་རེད། དཀའ་ངལ་ཡོད་མང་པོ་འཕྲད་ཡོད་རེད་ཡ། དཀའ་ངལ་འཕྲད་ཡོད་རེད། སོ་སོ་ནང་མི་མཉམ་དུ་མང་པོ་ཤི་བ་ཡ་རག་ཡོད་རེད། ག་ཅིག་ཤི་བ་རག་ཡོད་མི་འདུག་ད་ཡག་ག་སྡུག་ག་གཉིས་ཆ་བྱུང་ཡོད་རེད་ཡ། ད་ད་2021ལ་ད་ཚང་མ་ཡག་ག་བྱུང་ཡག་གི་སྨོན་ལམ་ཡོད་ཚང་མ་ལོར་ར། ཨ་ནི་ད་ད་ལྟ་ང་དེ་པ་ལམ་པུར། པ་ལམ་པུར་ལ་སླེབས་བསྡད་ཡོད། ད་ཅི་བིར་ནས་སྦག་སྦག་བཏང་སླེབས་ཡིན། མགྱོགས་པོ་མགྱོགས་པོ། ཆུ་ཚོད་1ནང་པ་ལམ་པུར་འབྱོར་སོང་། ཨ་ནི་ད་ལྟ་པ་ལམ་པུར་གྱི་ཧོལ་སེལ་བཙོང་ས་ཞིག་འདུག་དོག་ལོ། འོ་དེ་ལ་ང་སླེབས་ཡིན། ག་ལ་ན་བླ་མ་རོགས་པ་དེ་འདྲ་ཡོད། བླ་མ་བསྟན་ཉི་མ། ཨ་ནི་ང་ར་ཅོ་ཅོ། ཁོ་ཚོ་ལ་སྐད་ཆ་དྲིས་ནས་ཨ་ནི་ང་དེ་སླེབས་ཡིན། ཧོལ་སེལ་ཉོ་ས་ལ། ཧོལ་སེལ་ཉོ་ས་ལ་ག་ཅིག་སླེབས་ཡིན་ལབ་པ་ཡིན་ན་ད། ང་ད་ལྟ་འདི་གྲབས་ཕྲུག་ཆུང་ཆུང་དེ་ཚོ་འདུག་ད་ལོ་གསར་བ་རེད་བ། ལོ་གསར་བ་ཡིན་དུས་སྙིང་རྗེ། གཅིག་ག་ལ་ལོ་གསར་བ་ད་ལྟ་ཡིན་དུས་ག་ལ་ད་ལྟ་བིར་ལ་ཡོད་དུས་དཔེ་གནམ་གཤིས་དཔེ་གྲང་མོ། གནམ་གཤིས་གྲང་མོ་ཡོད་དུས། ད་ཁོང་ཚོ་ལ་སྙིང་རྗེ་གིཕ་ཊི་ལབ་ར། New Year gift། འོ་དེ་སྤྲད་ཡག་གི་ང་རང་གི་ད་ལྟ་འཆར་གཞི་སྒྲིག་སྒྲིག་དེ་ཡོད། འོ་དེ་ཕྱིན་ནི་ད་ལྟ་ང་དེ་ཧོལ་སེལ་ཉོ་ས་སླེབས་ཡིན། རྒྱ་གར་ཅིག་རེད། དོག་ལོ་འདྲ་མི་འདྲ་བཙོང་ཡག་འདུག་ར། འདི་རེད་ད། འདི་ཕྲུ་གུ་ཆེ་དེ་ཚོ་ཆེད་དུ་རེད། ཕྲུ་གུ་ལོ་11ནས་15བར་དུ། ད་ང་ཚོ་ད་ལྟ་ཕྲུ་གུ་ཊོ་ཊལ་100ཡོད་རེད། ཕྲུ་གུ་ཊོ་ཊལ་100། ཚུར་ལེན་དགོན་པ། ཨ་ནི་རྙིང་མ་དགོན་པ། བིར་དགོན་པ། ཨ་ནི་ང་ཚོས་འོ་དེ་ཚོ་གང་ས་ལོ་དེ་མར་བྲིས་བཞག་ཡོད་རེད། ད་ལོ་ལ་དཔག་པའི་ཨ་ནི་ང་ཚོ་ད་ལྟ་སའི་ཛི་ལྟ་དགོས་ཡོད་རེད་ཡ། ག་ལ་ཕྲུ་གུ་ང་ཚོ་བྲིས་མཁན་ནི་ཡོད་མ་རེད། ད་ང་ཚོ་ལོ་ལ་ལྟ་གི་ལྟ་གི་ཨ་ནི་སའི་ཛི་ཉོ་དགོས་རེད། अब इसको देखो ला। चुप। ཚང་སེ། ཨོ་ད་ད་ལྟ་ང་ཚོ་ཅིག་པེ་ཤ་སྤྲད་ད་ཁོང་ཚོས་རྩིས་རྒྱག་པུ་ར་ཚར་སོང་། ད་ད་ལྟ་ཡར་ལོག་འགྲོ་ཡ་བིར་ལ་རང་ཅག་ཡར་ལོག་འགྲོ་ཡ་གནམ་གཤིས་ཡོད་གྲང་མོ་འདུག་ར། ལག་ཤུབས་དེ་ཚོ་ཁྱེར་ཁྱེར་ཡོད་ད་སེམས་ཁྲལ་མེད་ར། ཧབ་ཏུ་ཧབ་ཏུ་འགྲོ་ཡ་ཡིན་སྲིད་ད། རྗེས་མ་མང་པོ་མང་པོ་ཉོས་ཡིན་ན་ཚོགས་ཐོག་ལ། ཨོ། རྗེས་ལ་ཁྱོད་རང་ཚོ་ད་བོད་པ་ལྟ་མཁན་ཡོད་ར། ཨ་ནི་ཁྱོད་རང་ཚོ་ཅིག་ཧོལ་སེལ་དང་ཅིག་མང་པོ་འགྲོ་ཅིག་དོག་ལོ་དང་ནང་འཇམ་དང་འདི་ཙག་ཙིག་མང་པོ་མངགས་དགོས་ཡོད་ན་ཁོ་ལ་ལབ་རོགས་བྱེད་ལབ་ཞུ་ཨ། ཨ་ནི་ཁོ་རང་ནི་མར་འགྲོ་འགྲོ་པ་ཡིན་ལབ་ཞུ། དེ་ཡང་ན་ད་ག་བ་སུ་འགྲོ་དུས་ཡོད་ལབ། ཧོལ་སེལ་ཉོ་མཁན་ཡོད་ཡིན་ན། ང་ཚོ། कर लेना, कर लेना। कर लेना ལབ། ཡ་ཡ། आपका नाम बोलना। केसी ठाकुर। केसी ठाकुर। चलो भैया। ཚང་མ་འདུག་སྟེ། Thank you. ये ना, हम ये करते हैं ना अभी। हाँ, बहुत ये वाला नहीं, ये वाला नहीं। करना भी नहीं चाहिए। ये वाला नहीं है। वाला आजकल ज्यादा चला हुआ है ना, इसमें भी चला, क्रिकेट खेलते तो। हाँ, यही चलता है, हाँ। चलो भैया, thank you. अच्छा जी, thank you भाई। འདི་ཧོལ་སེལ་ཉོ་ས་འདི་རེད། དེ་པ་ལམ་པུར་ལམ་ཁ་དེ་མིན་ཀེ་མིས་ཅིག་ཡོད་དེ་ལ་ཀེ་མིས་ཅིག་ཀེ་མིས་ཡོད། ཀེ་མིས་ནི་དེ་ཚུར་ཁབ་ཏུ་མ་ལེ་ཡར་དེ། ད་ང་ཚོ་དེ་སྦག་སྦག་འདི་ག་འགྲོ་ཡ་རེད། ཅ་ལག་པུ་ར་པེག་བྱས་ཚར་རེད་དེ། ནང་འཇམ་པུ་ར་པེག་བྱས་ཚར་ཡིན། ཅིག་རྒྱབ་དོ། ད་རེ་ཕྱིན་འགྲོ་ཡ་རེད། ཨོ་ད་ད་ལྟ་ང་ཚོ་དེ་རྙིང་མ་དགོན་པ་སླེབས་བསྡད་ཡོད། ཨ་ནི་ང་ཚོ་ད་རྙིང་མ་དགོན་པ་ལ་གྲྭ་ཕྲུག་ཆུང་ཆུང་དཔེ་མང་པོ་ཡོད་རེད་བ། ང་ཚོ་ཊོ་ཊལ་ཁོང་ཚོ་བ་ཅིག་གྲྭ་ཕྲུག་ཆུང་ཆུང་46འདུག་ཕྲུ་གུ་ར་ཆུང་ཆུང་ལ་ཡིན་ད་46འདུག་ཁོང་ཚོ་ལ་ད་ད་ལྟ་ང་ཚོ་ནང་འཇམ་དང་མཉམ་དུ་ཨ་ནི་རྐང་སུ་སྤྲད་ཡ་ཡིན། ད་ཅི་འོ་དེ་རྐང་སུ་དེ་ཚོ་བའི་ཉོ་ག་འགྲོ་ཡིན་པ། ཨ་མ་སྐད་བཏང་ཡིན་པ། ཨ་མ་ལག་པ་འདྲི་རུ་བྱེད་ལ་རང་གྲྭ་ཕྲུག་གང་ཟག་ལ་ཡོད། ཨོ་ལན་ཅིག་འདི་ཅིག་ད། ནང་གོ་ནག་པོ་ཁ་ཅིག་གོ་ནི། ནང་གོ་ནག་པོ་ཨེ། ནང་གོ་ནག་པོ་ཟ་བ་སུ་ཅར་པ། རང་དཀར་པོ་ར་རང་ང་ཨང་གོ་དཀར་པོ་གོན་གོ་ར་ནག་པོ་ཁ་ཅིག་གོ་ནི། ཆ་ཡི་མིན་དེ་ཆ་ཡི་མིན་དེ། ང་ག་བ་དཀར་པོ་རེད་དོ། ང་དཀར་པོ་ག་རེད། གདོང་པ་གདོང་པ། གདོང་པ་དཀར་པོ་རེད་དེ། ཨ་ནི་ཧང་གོ་དཀར་པོ་གོན་གོ་རེད། ཨ་ཅོ་དམར་པོ་གོན་དོ། དམར་པོ་གོན་དོ། ཨ་ཅོ་གདོང་པ་དམར་པོ་གོན་རེད་དོ། བུ་མོ་ཚང་མ་དམར་པོ་རེད་ར། དམར་པོ་ང་ཚོ་དམར་པོ་གོན། ཞྭ་མོ་ཨོང་སོ་སའིཛ་རག་མི་འདུག་ཨ། ཧ་ནི་དེ་ཚབ་ལ་ཞྭ་མོ། ཞྭ་མོ་གོན། ཞྭ་མོ་གོན་ནོ། ཝའོ་དེ་ཀམ་དེ་ཨོང་སོ་པོ་ཚོ་ས། ད་ནི་མ་འགྲོ་ཨ་ལོ། ད་ནི་ཏིས་མ་འགྲོ་ཨ། པེ་ཤ་སྤྲད་ཡོད་དེ་དེ་ཨ། ཡ་ཁོ་མོ་ཇོ་ད་ཅུ་ལོ། ད་ཅུ། ད་ཅུ་ལོ། བའི་བའི། བའི་བའི། བའི་བའི་ཆུང་ཆུང་། བའི་བའི། ཆུང་ཆུང་ཡོད། ལོ། ཡག་པོ་ཁྱོད་ལོ། ལོ། ཨ་མ་ཆུང་ཤོས་ཁོ་རང་དུ། འདི་ཤི་ད། འདི་ཤི་ད། ལོ་ག་ཏི་ད། མིང་ག་རེ། བསོད་ནམས་ཚེ་རིང་། བསོད་ནམས་དོན་གྲུབ། བསོད་ནམས་ཚེ་རིང་། བསོད་ནམས་ཚེ་རིང་། བསོད་ནམས་ཚེ་རིང་པོག་པོག་ནེ་པཱལ་ནས་ར། ར། ནའིས། ལོ་ག་ཚོད་རེད། ལོ་ལྔ། ཨ། ལྔ། ལོ་ལྔ་རེད། འཛིན་གྲྭ་ག་ཚོད་རེད། ང་པི་པི། ཨ། པི་པི། པི་པི་རེད། ཧེ་ལོ། སི་ཊེཇ། KG ཀི་ལཱས་རེད། ཆུང་ང་ཞིག་འདུག་ཞུ། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཨ་བུ་ཀ་མ་གི་ཝི་ལོག་བཏང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་ནི་དམིགས་བསལ་གྱི་དེ་ད་རིང་དེ་ཨ་བུ་ཀ་མ་གི་དེ་སྤུ་གུ་སློབ་གྲྭ་སྤུ་གུ་ཆུང་ཆུང་དེ་ཚོ་ཚང་མ་ལ་ཨ་ནི་དོ་མ་དང་ག་རེ་གོ་ཨོམ་སུ་དང་ཨ་ནི་སྒོར་མོ་10་རེ་10་རེ་དེ་འདྲ་གནང་སོང་། ཨ་ནི་སྤུ་གུ་ཆུང་ཆུང་ཚང་མ་ཡི་ཚབ་བྱས་ནས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྦྱིན་བདག་རྣམ་པ་ཚོ་དམིགས་བསལ་སྦྱིན་བདག་རྣམ་པ་ཚང་མ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་སྤུ་གུ་ཆུང་ཆུང་ཚང་མ་ཚབ་བྱས་ནས་ང་གི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ད་ལྟ་དེ་རྙིང་མ་དགོན་པ་ནས་དེ་ཆོས་གླིང་དགོན་པ་སླེབས་ཡིན་པ། ཨ་ནི་ཆོས་གླིང་དགོན་པ་དེ་སངས་རྒྱས་བཅོམ་ལྡན་དཔེ་སྙིང་རྗེ་མོ། ད་ང་ཚོ་དེ་སྤུ་གུ་དེ་ལ་སློབ་གྲྭ་སྤུ་གུ་33་འདུག་སྤུ་གུ་ཆུང་ཆུང་ལ་འོ་ར། ད་ཁོང་ཚོ་ལ་ད་ལྟ་དེ་ནང་འཆམ་དང་དེ་ག་རང་ཆ་དེ་རྐང་སུ་དེ་ཚོ་སྤྲད་རེད། ཨ་ཡ་ཡ་ངས་དུ་ངས་དུ་ངས་ཆུ་བོ། དྲན་པ་བརྗེད། ལན་དྲན་པ་བརྗེད། ནང་ག་རེད། ནང་ག་རེད། སུའི་ཙར་ལན། སེ། ཁྱེད་རང་ཞྭ་མོ་ཡོད་ལ། ནང་འགྲམ་དུ་ཞྭ་མོ། ཨོ་ཡ། བའི། དེ་ནས་ཁྱོད་ཤོག་ཁྱོད་ནང་འགྲམ་དང་ཞྭ་མོ་ལ། བའི། ཁོ་ཚོ་ལ་ཏེས་ཆེ་ཡ་དེ་ཟེར་རེད། སྦྱིན་བདག་ཡོད་རོགས་དེ་ང་ཚོ་ད་ལྟ་གྲྭ་ཕྲུག་གང་ཟག་ལ་མི་འདི་སྦྱིན་བདག་བྱེད་རྒྱུ་སྦྱིན་བདག་བྱེད་མཁན་མིའི་མིང་ལ་ག་ལབ་ན་བློ་བཟང་ཚེ་རིང་རེད། ཨ་ནི་ཁོ་རང་གིས་དེ་ང་ལ་པེ་ཤ་བསྐུར་སོང་། ཨ་ནི་ཁོ་རང་གི་བུ་བསྟན་འཛིན་བཀྲ་ལྷ་ཁོ་རང་གི་བར་ཌེ་རེད་ཤག་ཨ་ནི་འོ་དེ་ལ་ང་ཚོ་གང་ཟག་གིས་ག་ལ་རེད། Happy birthday བསྟན་འཛིན་བཀྲ་ལྷ། Thank you ལ། Thank you ལ། Thank you. སྦིར་དགོན་པ་སླེབས་བསྡད་ཡོད། སྦིར་དགོན་པ་ལ་ན་ཨེ་འདྲ་ཡོད་རེད། ངས་ཅིག་བློག་ནང་མཐོང་ཡོད་ཀྱི་རེད། ག་མ་ཉམ་མ། དགོན་པ་སྔོན་པོ་འདུག་ཀ་ལར་སྔོན་པོ་བཏང་ཡོད། ཨ་འདི་ལ་སྤུ་གུ་ཚོ་བྷ་སི་ཀེཊ་གྷ་རའུན་ཌི་ཡོད་རེད། ཨ་ནི་དེ་བྷ་སི་ཀེཊ་དང་ཀི་རི་ཀེཊ་རྩེ་བསྡད་ཤག་ ཨ་ནི་ད་ལྟ་དྲ་གྲོགས་ཆུང་ཆུང་དེ་ཚོ་ཁོང་ཚོ་རེད། དྲ་གྲོགས་ཆུང་ཆུང་དེ་ཚོ་ཡ། ཆུང་ཆུང་ཁོང་ཚོ་རེད། ད་ཆུང་ཆུང་ཁོང་ཚོ། Happy New Year. Happy New Year. བཀྲ་ཤིས་བདེ་ལེགས། ལོ་གསར་པ། Happy New Year. ཨ་བུ་ཀ་མ་ལགས་ཀྱི་ཅེ་ནལ་འདི་ལ་སབ་སི་ཀ་རའིབ་བྱེད་རོགས་གནང་། བསྟན་འཛིན་སྟག་ལྷ། Happy birthday. Happy New Year ལབ་རོགས། Thank you. ད་བློ་བཟང་ཚེ་རིང་གིས་ཨ་ནི་ཞལ་འདེབས་བྱེད་རྒྱུ་དེ་ཨ་ནི་ཁོ་རང་གི་བུ་བསྟན་འཛིན་སྟག་ལྷ། ཁོ་རང་Happy birthday. ད་འོ་དེ་ལས་ཀ་དེ་ང་ཚོ་དེ་དགོན་པ་ལ་དེ་སྤྲད་དེ་པུ་ར་ཚར་སོང་། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ད་ང་རང་ཚོ་དེ་སབ་སི་ཀ་རའི་བར་ཚང་མ་ལ་Happy New Year. Happy New Year. 2021ལ་ཨ་ནི་ཚང་མ་ལོ་ཨ་ནི་ན་ཚ་མ་ཡོང་བ་ཤོག་ཚང་མ་ལོ་བསམ་དོན་ཚང་མ་འགྲུབ་པ་ཤོག་སབ་སི་ཀ་རའིབ་ཚང་མ་ལོ་ལ་ཨ་མ་ལགས་ཀྱི་བཀྲ་ཤིས་བདེ་ལེགས། ཡུ་ཊུབ་ཨ་མ་ལགས་ཀྱི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་ལོ་བྱ་བ་ལམ་འགྲོ་ཡོང་བ་ཤོག་ལོ་གསར་པ་བཀྲ་ཤིས་བདེ་ལེགས། Happy New Year, all of you in the world. ད་དེ་ནི་མི་ཚང་མ་ལ་ཁབ་རྒྱག་མགྱོགས་པོ་རག་པ་ཤོག་ན་ཚ་ག་ཅིག་ད་ལྟ་ཁབ་དེ་ལི་དོ་ཨ། ད་ཁབ་རྒྱག་དེ་ལེ་ད་ལེ་ཡོད་ར་ཨ། སྔོན་འགོག་ཁབ། ན་ཚ་བཀག་འགོག་ཁབ་ལེ་ཡོད་ལབ་འདུག་ཨོ་འདི། ད་དེ་ལེ་ཡོད་ལབ་འདུག་ད་ལེ་ཡོད་རེད་ན་ད་དེ་ད་ལེ་ན་ཡག་པོ་ད་རེད་ར། ཚང་མ་ལ་མགྱོགས་པོ་མགྱོགས་པོ་རག་པ་ཤོག་ཚང་མ་ལ་རག་གི་རེད། ཡིན་ནའི་ད་དེ་རྒྱག་དགོས་ཁེལ་གི་མ་རེད། ད་ཨ་མ་ལགས་ལབ་གི་འདུག་ཡ། ལོ་གསར་ཚར་བ་ད་Happy New Year. Just now small Happy New Year, but a Happy New Year coming, you know, very soon. ང་ཚོ་བ་ཅིག་New Year སླེབས་འགྲོ་ར། New Year, big Happy New Year coming soon ཡ། ཨ་ནི་ཚང་མ་ལོ་ག་ལེ་རེད། ཚང་མ་ལོ་ལ་ཨ་ནི་like, share, comment and subscribe. ཨ་ནི་ད་ལྟ་ང་ཚོ་ད་ལོ་གསར་བ་ལ་ནི་བི་ཌི་ཡོ་མང་པོ་སྤེལ། ལོ་གསར་བ་བི་ཌི་ཡོ་མང་པོ་སླེབས་ཡོད། འདི་ད་ཡོད་ཧ་གོ་གོ་པ་དེ་རེད། འདི་ད་སྦྱིན་བདག་ཆེ་ཆུང་མེད་ཚང་མ་ལོ་ལ་ཐུགས་རྗེ་ཆེ། ཚང་མ་ཨ་ནི་ཚབ་བྱས་ནས་ངེད་ཀྱི་ཨ་མ་ཡུ་ཊུབ་ཨ་མ་ལགས་ཀྱིས་ལབ་ཀྱི་ཡོད། ཚང་མ་ལོ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བྱ་བ་ལམ་འགྲོ་ཡོང་བ་ཤོག་བསམ་དོན་ཐམས་ཅད་འགྲུབ་པ་ཤོག་ཨ་ནི་ནད་ན་ཚ་མ་ཡོང་བ་ཤོག་ཨ་ནི་ལོ་གསར་བ་བཀྲ་ཤིས་དོན་འགྲུབ་པ་ཤོག་བཀྲ་ཤིས་པའི་ཉི་མ་ཨ་ནི་ཡོང་དུ་ཡོང་དུ་ཤར་བ་ཤོག་ཡུ་ཊུབ་ཨ་མ་ལགས་ཀྱི་སྨོན་ལམ་ཡོད། འགྲུབ་ཐག་ཆོད་འགྲུབ་ཀྱི་རེད། ལགས་སོ། ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབས་སྐྱོབས།